ཤོག་གྲངས་66། ཐིག་ཕྲེང་དྲུག་པ་དེ་ནས་མར་གཟིགས་ཨ། ད་ད་ལྟ་ང་ཚོ་ག་རེ་ཞུས་བསྡད་ཡོད་རེད་ཟེར་ན། སེམས་ཀྱི་ནང་ལ་ཨ་ནི་གནོད་སེམས་སྐྱེ་ཡོང་དུས་ཙམ་པ། ཨ་ནི་གཅིག་གིས་ད་དོན་ཚན་བཞིའི་སྒོ་ནས་བློ་སྦྱོང་ཚུལ། དེའི་ནང་གི་དོན་ཚན་དང་པོ། གནོད་སེམས་ཀྱི་ཉེས་དམིགས་བཤད་པ་ཟེར་ཡ་དེ་ཚར། དོན་ཚན་གཉིས་པ། གནོད་སེམས་ཀྱི་ཁ་གཏད་དེ་ཕན་པའི་སེམས་ཡིན་ཙང་ཕན་སེམས་ཀྱི་ཕན་ཡོན་བཤད་པ། ཡང་ན་ཕན་སེམས་ཀྱི་ཡོན་ཏན་བཤད་པ། འོ་འདུག་སེ་བྱས་ནས་གཉིས། དེ་གྱད་དེ་ཚར་བ་རེད། ད་དེ་ནས་གསུམ་པ། དྲན་ཤེས་བག་ཡོད་བསྟེན་པ་ཟེར་དེ་ལས་རེད། ད་དེ་ལ་འདི་ཡིན་པ་རེད་བ། གསུམ་པ་དྲན་ཤེས་བག་ཡོད་བསྟེན་པ་ལ། རྒྱས་པར་སྤྱོད་འཇུག་ལེའུ་བཞི་པ་དང་ལྔ་པ། བདུན་པ་ལྟར། ད་སྤྱོད་འཇུག་ལེའུ་བཞི་པ། ལེའུ་བཞི་པའི་གི་ཨ་ནི་ཅིག་ད་ནང་ལ་ཨ་ནི་ཅིག་ད་བག་ཡོད། ད་གང་ལྟར་སྤྱོད་འཇུག་ལེའུ་བཞི་པ་རེད། ལྔ་པ་རེད། བདུན་པ། འདིའི་ནང་ལ་དྲན་པ་དང་ཤེས་བཞིན་དང་བག་ཡོད་དེ་ཚོ་བས་ཨ་ནི་ཅིག་བསྟེན་ཚུལ་ག་འདྲ་ཡིན་མིན་འདི་ཧ་ལས་པ་གསུངས་འདུག་བ། བྱས་ཙང་རྒྱས་པ་དེ་དེ་ནས་གཟིགས་རྒྱུ་བྱས། སྤྱོད་འཇུག་ལེའུ་བཞི་པ་དང་ལྔ་པ་བདུན་པ་ལྟར་ཡིན་ལ། འདིར་མདོར་ཙམ་ནི་ད་མདོར་བསྡུས་པ་དེ། སྤྱོད་འཇུག་ལས། ཡུངས་མར་བཀང་བའི་སྣོད་བསྐུར་ལ། རལ་གྲི་ཐོགས་པས་དྲུང་བསྡད་དེ། བོར་ན་སོས་བསྡིགས་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། གསུངས། ད་འདི་ཡིས་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་དཔེ་གཅིག་བཀོད་ནས་གསུང་གི་ཡོད་རེད། ཡུངས་མར་བཀང་བའི་སྣོད་བསྐུར་ལ། ད་མི་གཅིག་ལ་ཡ། ད་ཁྱེད་རང་གིས་ང་རང་ཚོ་གཅིག་གི་ཡུངས་མ་ཟེར་གྱི་ཡོད་རེད། ཨ་ནི་ད་གང་ལྟར་དེ་ཏིལ་བཟོ་འདྲ་བོ་དཀར་པོ་དེ་འདྲས། འོ་དེ་འདྲས་ཀྱི་ད་རིལ་རིལ་དེ་འདྲས་ཆུང་ཆུང་དེ་འདྲས་ཡོད་རེད། འོ་ད་དེ་འདྲས་ཀྱི་ཡུངས་མ་དེ་འདྲས་མང་པོ་ཚུར་བླུགས་བཞག་བསྡད་པའི་སྣོད་ཅིག་ཅིག་གི་ད་ཐ་ལི་བཟོ་འདྲ་བོ། བོལ་བཟོ་འདྲ་བོ། ཧ་ཡང་བཟོ་འདྲ་བོ་དེ་འདྲས་ཅིག་ནང་དེ་བླུགས། ད་འདི་ཡུངས་མར་བཀང་བའི་སྣོད་བྱས། བསྐུར་ལ་ཟེར་དུས་ད་འདི་ཁྱེད་རང་གིས་མགོ་ལ་ཡར་བཞག་ནས་འདུག་ཁྱེར། ལམ་ཁ་འདི་ནས་འདུག་འགྲོ་དུས་འདི་ཁྱེད་རང་འཁྱེར་དགོས་རེད་ད་བྱས། ད་འདི་ཁ་ཐུག་དེ་ལ་རལ་གྲི་ཐོགས་པས་དྲུང་བསྡད་དེ་ཟེར་དུས་ཡང་འདིའི་འགྲམ་ལ་ཡུངས་མར་འདི་ཨ་ནི་ས་ལ་ཟག་གི་འདུག་མི་འདུག་ཨ་ནི་ལྟ་རྟོག་བྱེད་མཁན་གྱི་རལ་གྲི་ཁྱེར་བསྡད་མཁན་གྱི་ད་པུ་ལིས་བཟོ་འདྲ་བོ། ཡང་ན་མི་གཅིག་དེ་མཉམ་དུ་བཏང་། དེ་མཉམ་དུ་བསྡད། རལ་གྲི་ཐོགས་པས་དྲུང་བསྡད་དེ། བོར་ན་སོས་བསྡིགས་འཇིགས་པ་ལྟར། ད་རལ་གྲི་ཁྱེར་བསྡད་མཁན་གྱི་པུ་ལིས་བཟོ་འདྲ་བོ་དེ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་ཁྱེད་རང་གི་མགོ་ལ་ཡ་ཁྱེར་བསྡད་ཡ་གི་ཡུངས་མར་བཀང་བའི་སྣོད་འདི་ནས་ཡུངས་མར་གཅིག་ས་ལ་མར་ཟག་པ་ཡིན་ན་ད་ཁྱེད་རང་གསོད་ཀྱི་ཡིན་ད་བྱས་ནས་ལབ། ད་འདི་གསོད་ཀྱི་ཡིན་ད་ལབ་ཡོང་དུས། སོས་བསྡིགས་ཟེར། བའུ་ས་དང་ད་གི་གུ་དིག་ག་སོས་བསྡིགས་ཟེར་དེ་སྡིགས་ར་བསྐུལ་བ། ཞེད་སྣང་བསྐུལ་བ་ལ་ཟེར་གྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཁྱེད་རང་གི་ཡུངས་མར་གཅིག་མགོ་འདི་སྣོད་འདི་ནས་མར་ཕྱི་ལོགས་ལ་ཟག་ན་ཨ་ནི་ཁྱེད་རང་གསོད་ཀྱི་ཡིན་ད་ཟེར་ནས་ཞེད་སྣང་ཞེ་པོ་ཅིག་བསྐུལ་ཡོད་པ་ཡིན་ན། སྡིགས་ར་བསྐུལ་ཡོད་ན། ད་འདི་ལ་ཡ་འཇིགས་པ་ལྟར་ཟེར་དུས་སོ་སོ་འདི་ལ་ཞེ་པོ་ཞེད་ཀྱི་རེད་བ། ཁྱེར་མཁན་འདི། ད་ངེད་ཀྱི་མགོ་ལ་ཡ་ཡུངས་མར་ཁྱེར་ཡོད། ད་འདི་ནི་བལ་ཀོ་ར་རིལ་རིལ་ཆུང་ཆུང་འདི་འདྲས་པའི་ཟག་ཆོག་ཆོག་ཅིག་རེད། འདི་མར་ཟག་ན་ནི་ཁོས་ང་གསོད་ཀྱི་ཡིན་ཟེར་ནས་ད་གིན་སྡིགས་ར་བསྐུལ་བྱས་ཡོད་རེད། ད་འདི་མར་ཟག་ན་བསད་ཀྱི་རེད་བསམ་པའི་འཇིགས་སྐྲག་ཞེ་པོ་ཅིག་ཡོད་ན། ད་མ་ཟག་ཡག་གི་ཆེད་དུ་ཞེ་པོ་ཅིག་གིས་གཟབ་གཟབ་བྱེད་ཀྱི་རེད་བ། བྱས་ཙང་དེ་ཡིན་དུས། བརྟུལ་ཞུགས་ཅན་གྱིས་དེ་བཞིན་ཟེར་ཏེ་དཔེ་རེད་བ། བརྟུལ་ཞུགས་ཅན་གྱིས་ཟེར་ཏེ་དོན་བྱས། དེ་བཞིན་བསྒྲིམ། ད་བསྒྲིམ་ལབ་ཡ་དེ་རེད། བསྒྲིམ། བསྒྲིམ་ཟེར་དུས་ཙམ་པ་གཟབ་གཟབ་ཞེ་པོ་བྱེད་པའི་སྐད་ཆ་རེད་བ། བྱས་ཙང་ད་ངས་མགོ་འདི་སྒང་ལ་ཡོད་པའི་ཡུངས་མར་དེ་ཕྱི་ལོགས་ལ་ཟག་ན་ཁོས་བསད་ཀྱི་རེད། དཔེ་བསགས་ཀྱི་རེད་བསམ་ནས་ཟག་བཅུག་གི་མིན། མ་ཟག་པ་བྱེད་ཀྱི་ཡིན་ཟེར་དུས་ཞེ་པོ་ཅིག་བློ་བསྒྲིམས་ནས་གཟབ་གཟབ་ཞེ་པོ་བྱས་ནས་མ་ཟག་ཡག་གི་འབད་བརྩོན་བྱེད་ཀྱི་རེད་བ། ད་འདི་དཔེ་བྱས། བརྟུལ་ཞུགས་ཅན་གྱིས་ཟེར་ཡ་འདི་དོན། བརྟུལ་ཞུགས་ཅན་ཟེར་གྱི་ཚིག་གི་གོ་བ་དེ་བརྟུལ་ཟེར་དུས་ངན་པ་བརྟུལ། ཞུགས་ཟེར་དུས་བཟང་པོ་ལ་ཞུགས་པ། བརྟུལ་ཞུགས་ཅན་ཟེར་དུས་ངན་པ་བརྟུལ་ནས་བཟང་པོ་ལ་ཞུགས་མཁན་གྱི་ཉམས་ལེན་པ། འོ་ད་དེ་ལ་ཟེར་བ། མདོར་བསྡུས་ན། ཚིག་གི་གོ་བ་འདི་རེད་དེ་དོན་དག་དེ་ང་དཔེ་སྡིག་པ་སྤང་གི་ཡིན། བློ་སྦྱོང་སྐབས་ལ་ཆ་བཞག་ན་བློ་ངན་པ། བསམ་བློ་ངན་པ་འདི་གས་འདི་བཏུལ་ནས་རང་གི་སེམས་དེ་བསམ་བློ་ངན་པ་བཏུལ་ནས་བསམ་བློ་བཟང་པོའི་ཕྱོགས་ལ་ཞུགས་ཀྱི་ཡིན། དེ་འདྲ་ཡིན་ཙང་ང་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་གྱི་བསམ་བློ་ཡོད་མཁན་དེ་བརྟུལ་ཞུགས་ཅན། དེ་འདྲའི་གི་བརྟུལ་ཞུགས་ཅན་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་མི་དེ་གིས་ཉམས་ལེན་བྱེད་མཁན་གྱི་མི་དེ་གིས་ག་རེ་བྱེད་དགོས་རེད་ལབ་ན། ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ད་གིན་ཕ་གི་དཔེ་དེ་ནང་བཞིན་བྱས་ནས་ངའི་སེམས་དེ་ཨ་ནི་ཅིག་གི་ག་རེ་ཟ། བསམ་བློ་ངན་པ་ངན་པའི་ཕྱོགས་ལ་ཡ་འགྲོ་ཡ་དེ་བཏུལ་དགོས་རེད། དེ་མ་བཏུལ་བ་བྱས་སེམས་ངན་པའི་ཕྱོགས་ལ་ཕྱིན་དེ་འདྲས་བྱས་པ་ཡིན་ན་ཨ་ནི་ངའི་བློ་སྦྱོང་གི་ཉམས་ལེན་ཚང་མ་ཉམས་འགྲོ་གི་རེད། དེ་ནས་སྡིག་པའི་གི་དབང་བསྒྱུར་འོག་ལ་ཚུད་ཀྱི་རེད། དེ་ནས་ང་ངན་སོང་ལ་སྐྱེ་གི་རེད། སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད་ཟེར་ཡ་གི་བསམ་བློ་དེ་འདྲས་ཅིག་འཁྱེར་ནས། དེ་ནས་སོ་སོ་གི་སེམས་དེ་མི་དགེ་བའི་ཕྱོགས་ལ་ཡ་ཨ་ནི་འགྲོ་ཡ། བསམ་བློ་སྡུག་ཅག་གི་ཕྱོགས་ལ་ཡ་འགྲོ་ཡ་དེ་ནས་བཀག་བྱས་སྒྲིམ་དགོས་རེད་ལབ་རེད་ད། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། དེ་བཞིན་ཟེར་ཏེ་དཔེ་བཀོད་སོང་ཨ། འོ་ད་མདོར་བསྡུས་ན་ང་རང་ཚོ་གི་ཅིག་གི་བག་ཡོད་བསྟེན་སྟངས་དེ་དྲན་ཤེས་བག་ཡོད་ཟེར་ཡ་གི་དྲན་ཤེས་བསྟེན་སྟངས་དེ་ག་འདྲ་ཅིག་དགོས་རེད་ལབ་པ་ཡིན་ན། འོ་ཡུངས་མར་བཀང་བའི་གང་ཟག་གིས། ངས་ཡུངས་མར་དེ་མར་བོས་ན་ཁོས་བསད་ཀྱི་རེད། ཡུངས་མར་བོས་བཅུག་གི་མིན་ཟེར་ནས་གཟབ་གཟབ་ཞེ་པོ་ཅིག་བྱས་པ་ནང་བཞིན། ང་ཚོ་ཡིན་ན་ཡང་སོ་སོའི་བློ་སྦྱོང་ཉམས་ལེན་བྱེད་དུས་ངའི་བསམ་བློ་དེ་བསམ་བློ་སྡུག་ག་མི་དགེ་བའི་ཕྱོགས་རྩ་ཉོན་དྲུག་ཉེ་ཉོན་20ལ་སོགས་པ་དེ་འདྲས་ཀྱི་བསམ་བློ་སྡུག་གའི་ཕྱོགས་ལ་བཏང་གི་མིན། དེའི་སྒང་ལ་བཏང་ཡིན་ན་ང་ཨ་ནི་བས་འདི་ཕྱི་ཀུན་ཏུ་སྡུག་བསྔལ་བར་འགྱུར་གྱི་རེད། དཔེ་བསགས་ཀྱི་རེད་ཟེར་ནས་བསམ་བློ་སྡུག་ཅག་སྒང་ལ་མ་འགྲོ་བ་མི་དགེ་བའི་ཕྱོགས་ལ་འགྲོ་ཡ་ནས་ཚུར་ཕར་ཨ་ནི་བཀག་སྟེ་བཀག་དགོས་རེད། བཀག་ཡ་ལ་ཨ་ནི་སྒྲིམ་དགོས་རེད། འབད་བརྩོན་བསྟེན་དགོས་རེད། འོ་ད་དེ་གསུངས་འདུག་བ། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ་ཞེས་དང་། ད་དེ་ནས་སྤྱོད་འཇུག་ཚིག་འོག་འདི་དཔེ་མ་སྲིད་ཡག་པོ་ཡོད་རེད། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དཔེ་དགོས་རེད། རེད་བ། བྱས་ཙང་ང་ད། དཔེ་འདི་ག་རེ་རེད་ལབ་ན། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་ཟེར་དུས། ད། དམག་མི་འདྲ་པོ་དེ་འདྲས་དམག་ལ་ཡང་ཕྱིན། ད་དམག་ལ་ཡང་འགྲོ་བ་དེ་གཡུལ་དུ་ཟེར་དེ་རེད་བ། ད་གཡུལ་ཟེར་དེ་དམག་རེད་བ། གཡུལ་དུ་ཟེར་དེ་དམག་ལ་འགྲོ་བའི་སྐབས་སུ་བྱས། དམག་རྒྱག་པའི་སྐབས་སུ་བྱས། རལ་གྲི་ལྷུང་གྱུར་ན་ཟེར་དུས་ད་དམག་རྒྱག་པའི་ཁ་ཐུག་དེ་གནའ་སྔ་མོ་ཡིན་ན་གྲི་རེད་བ། ད་དེང་སང་བམ་དང་མེ་མདའ་མང་པོ་ཡོད་རེད་དེ། ད་གནའ་སྔ་མོའི་དཔེ་ཡིན་ཙང་། དམག་ལ་འགྲོ་བའི་སྐབས་སུ་ཨ་ནི་སོ་སོའི་ངོས་ནས་དགྲ་དེ་མེད་པ་བཟོ་ཐུབ་ཡག་གི་མཚོན་ཆ་ཡོད་ན་མེད་ན་རལ་གྲི་རེད་བ། དགྲ་མེད་པ་བཟོ་ཡག་གི་མཚོན་ཆ་ཡོད་ན་མེད་ན་རལ་གྲི་དེ་ཡང་ས་ལ་མར་ཟག་ན། ཨ་ནི་དགྲ་མེད་པ་བཟོ་མ་ཐུབ། ད་དུང་དགྲ་གིས་སོ་སོ་ལ་ཚུར་གྲི་གཞུས་ནས་སོ་སོ་ཤི་ཡའི་ཉེན་ཁ་ཡོད་རེད་བ། བྱས་ཙང་འདི་ཡིན་དུས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་ཟེར་དུས་ཁོས་ང་བསད་ཀྱི་རེད་ད། ད་ངའི་ལག་པ་ནས་རལ་གྲི་ཤོར་ན་ཁོས་ང་བསད་ཀྱི་རེད་ད་བསམ་པའི་འཇིགས་སྣང་གི་ཐོག་ནས་འཇིགས་པས། མྱུར་དུ་ལེན་པ་ལྟར་ཟེར་དུས་ལམ་སང་རལ་གྲི་ས་ལ་མར་བྱུང་ན་ཟག་རུ་མ་བཅུག་ཟག་ན་ཡང་ལམ་སང་ཡར་ལེན་དགོས་རེད་བ། འོ་ད་འདི་དཔེ་བྱས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཤོར་ན། ད་རལ་གྲི་གི་ཁ་ས་དོན་ལ་སྦྱར་དུས། བློ་སྦྱོང་ཉམས་ལེན་བྱེད་མཁན་འདི་གིས་ག་དུས་ཡིན་ན་ཡང་དྲན་ཤེས་དེ་ཡག་པོ་ཉར་དགོས་རེད་གསུངས་རེད། དེ་འདྲ་ཡིན་ཙང་དེ་བཞིན་དུ་བྱས། དྲན་པས་ཟེར་ཡ་དེ་བློ་སྦྱོང་ཉམས་ལེན་བྱེད་མཁན་གཅིག་ལ་དྲན་པ་ཧ་ཅང་གལ་ཆེན་པོ་རེད། ང་དཔེ་ཆོས་པ་ཡིན། ང་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན། ངེད་ཀྱི་ངོས་ནས་བློ་སྡུག་ཅག་སྦྱོང་དགོས་ཡ་དེ་འདི་ཡིན། བློ་བཟང་པོ་སྦྱོང་ནས་ཡར་རྒྱས་གཏང་དགོས་ཡ་འདི་ཡིན་ཟེར་ནས། བཟང་ངན་གཉིས་བརྗེས་པའི་ཐོག་ནས་ངན་པ་སྤང་ཡ་དང་བཟང་པོ་འདི་ཡར་རྒྱས་གཏང་དགོས་ཡ་འདི་ངེད་ཀྱིས་བྱེད་དགོས་རེད་བསམ་པའི་དྲན་པ་དེ་དགོས་རེད། དེ་འདྲའི་གི་དྲན་པ་དེ་ ད་གིན་རལ་གྲི་ནང་བཞིན་རེད། དྲན་པའི་མཚོན་ཟེར་དུས་མཚོན་ཆ་རལ་གྲི་ནང་བཞིན་དེ་རེད། དེ་འདྲའི་གི་དྲན་ཤེས་ཀྱི་མཚོན་ཆ་དེ་གལ་ཏེ་ཤོར་བ་ཡིན་ན་ཟེར་དུས་ཙམ་པ་དྲན་ཤེས་དེ་ཉམས་པ་ཡིན་ན་ཞེས་པའི་དོན་རེད། དེ་བཞིན་དྲན་པའི་མཚོན་ཤོར་ན། གཅིག་གི་དྲན་ཤེས་འདུག་སེ་ཕར་ཉམས་པ་ཡིན་ན་ག་རེ་བྱེད་ཀྱི་རེད། མི་དགེ་བའི་བསམ་བློ་དེ་སྐྱེ་ཡོང་གི་རེད། མི་དགེ་བའི་བསམ་བློ་སྐྱེ་ན་ག་རེ་བྱེད་ཀྱི་རེད། མི་དགེ་བའི་བྱ་བ་བྱེད། མི་དགེ་བའི་བྱ་བ་བྱེད་ན་ངན་སོང་ལ་སྐྱེ། དམྱལ་བ་ལ་སྐྱེ། སྡུག་བསྔལ་མྱོང་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨོ། ངས་ཀྱི་དྲན་པ་གི་མཚོན་འདུག་མ་ཤོར་བ་བྱེད་ཀྱི་ཡིན། དྲན་ཤེས་དེ་གལ་ཏེ་ང་ཉམས་སོང་ན། སླར་ཡང་དྲན་གསོ་ཡག་པོ་ཐེབས་ཡག་ལ་དམྱལ་བའི་གི་འཇིགས་སྣང་དེ་ཨ་ནི་དྲན་དགོས་རེད། ངས་དྲན་པའི་མཚོན་ཤོར་ན། ང་དམྱལ་བ་ལ་སྐྱེས་ནས་སྡུག་བསྔལ་མྱོང་གི་རེད། དཔེར་ན། དམག་གི་སྐབས་ལ་ཡང་ལག་པའི་གི་ཡོད་པའི་རལ་གྲི་དེ་ཤོར་ན། ཨ་ནི་དགྲ་བོ་དེ་གིས་ང་བསད་ཀྱི་རེད། ང་སྡུག་བསྔལ་མྱོང་གི་རེད། དེ་དཔེ་ལ་ཁྱེར་ནས་ངེད་ཀྱི་ཨ་ནི་ག་རེ་ཟ་དེ་བློ་སྦྱོང་ཉམས་ལེན་གྱི་ཐོག་ནས་སེམས་ཀྱི་ངན་པ་བཏུལ་ཡག་ལ་དམག་རྒྱག་པའི་སྐབས་ལ་བློ་སྦྱོང་གི་ཐོག་ནས་ད་སེམས་ཀྱི་ནང་ལ་སྡུག་ག་དེ་མེད་པ་བཟོ་ཡག་གི་ཆེད་དུ་བློ་སྦྱོང་ཉམས་ལེན་བྱས་ནས་དམག་རྒྱག་པའི་སྐབས་ལ། ངས་དྲན་པ་ཟེར་མཁན་གྱི་དེ་མཚོན་ཆ་ནང་བཞིན་གལ་ཆེན་པོ་རེད། དེ་ཤོར་རྒྱུ་ཡོད་མ་རེད། གལ་ཏེ་ཤོར་ན་ཨ་ནི་དམྱལ་བའི་གི་སྡུག་བསྔལ་མྱོང་གི་རེད་བསམ་ནས་ཨ་ནི་སླར་ཡང་དྲན་པ་བསྟེན་ཐུབ་པ་དགོས་རེད་གསུངས་རེད། དེ་བཞིན་དྲན་པའི་མཚོན་ཤོར་ན། དམྱལ་བའི་འཇིགས་དྲན། མྱུར་དུ་བླང་ཟེར་དུས་དྲན་ཤེས་དེ་ཚུར་ཡང་བསྐྱར་སྐྱེ་ཐུབ་པ་བྱ་དགོས་རེད་ཟེར་བ་རེད། བྱས་ཙང་འདི་རེད། ཞེས་དང་བྱས། ད་འདིའི་གཞུག་གུ་དེ་ལ་བག་ཡོད་བསྟེན་ཚུལ་གསུངས་འདུག་བ། ད་བག་ཡོད་བསྟེན་ཚུལ་དེ་ལ་དེ་ཉིད་ལས། འཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་དུ་རལ་ཁ་ལྷགས་པ་བཞིན། འདི་དཔེ་རེད། ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བརྟག། ད་ཞེ་པོ་ཅིག་གིས་གསུངས་འདུག་བ། ད་འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། སྔོན་ལ་དང་པོ་བག་ཡོད་ཟེར་ཡ་དེ་དྲན་དགོས་རེད་བ། ཁ་སང་ང་ཚོ་ཡ་གི་བག་ཡོད་ཟེར་ཡ་དེ་ག་རེ་རེད་ལབ་ན། རང་གི་ལུས་ངག་ཡིད་གསུམ་དང་ལྷག་པར་དུ་བསམ་བློ་དེ་སྡིག་པའི་གི་ཕྱོགས་ལ་ཡང་ཏོག་ཙམ་འགྲོ་དུས། ཨོ་སྡིག་པའི་ཕྱོགས་ལ་འགྲོ་གི་འདུག་ད། འགྲོ་གི་ཡོད་མ་རེད་ཟེར་ནས་ཚུར་འཐེན་ཡོང་མཁན་དེ་གཟབ་གཟབ་བྱེད་མཁན་དེ་བག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བག་ཡོད་ཟེར་དེ་དེ་འདྲ་ཅིག་ལ་ཟེར་གྱི་ཡོད་དུས། ད་ལྟ་བློ་སྦྱོང་ཉམས་ལེན་བྱེད་པའི་ཁ་ཐུག་དེ་ལ་བག་ཡོད་དེ་བེད་སྤྱོད་བྱེད་དགོས་རེད་ལབ་པ་རེད་ད། བག་ཡོད་བསྟེན་ཞེས་པ་དེ་བག་ཡོད་ཉམས་ལེན་བྱེད་པ། བག་ཡོད་བེད་སྤྱོད་བྱེད་པ། སེམས་བྱུང་བག་ཡོད་དེ་བེད་སྤྱོད་བྱེད་དགོས་རེད། སེམས་བྱུང་བག་ཡོད་དེ་བེད་སྤྱོད་ག་འདྲས་བྱེད་དགོས་རེད་པས་ལབ་ན་བསྡད་འདུག་བ། འཐབ་རྙིང་དགྲ་དང་ཟེར། འཐབ་རྙིང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ལབ་ན། ཁ་ཤས་དེ་འདྲས་འདུག་བ། དཔེ་དམག་ས་ལ་ཕྱིན་ནས་དམག་ཐེངས་མ་གཅིག་རྒྱག་ཡིན། གཉིས་རྒྱག་ཡིན། གསུམ་རྒྱག་ཡིན་བྱས་ནས། དམག་འཐབ་མང་པོ་བྱས་པའི་ཉམས་མྱོང་ཡོད་མཁན་གྱི་མི་རྙིང་པ་དེ་ལ་འཐབ་རྙིང་ལབ་པ་རེད། ཨའུ་འཐབ་པ། འཐབ་ཟེར་དུས་ཙམ་པ་དམག་འཐབ། རྙིང་ཟེར་ཡ་དེ་དམག་འཐབ་བྱས་པའི་ཉམས་མྱོང་ཞེ་པོ་ཡོད་བསྡད་མཁན་གྱི་མི་རྙིང་པ། འོ་ད་གང་ལྟར་དམག་མི་རྙིང་པ། དམག་མང་པོ་རྒྱག་མྱོང་མཁན་དེ་ཚོ་ལ་ག་རེ་ཟེར་བ་རེད། འཐབ་རྙིང་ཟེར་བ་རེད། དགྲ་དང་ལྷན་ཅིག་ཏུ་ཟེར་དུས་དེ་འདྲས་ཀྱི་དམག་འཐབ་མང་པོ་བྱེད་མྱོང་བའི་དམག་མི་རྙིང་པ་ཉམས་མྱོང་ཅན་དེ་ཚོ་གིས་དམག་ལ་ཕྱིན་ནས་དགྲ་མཉམ་དུ་འཛིང་དུས་ག་རེ་བྱེད་ཀྱི་རེད་ལབ་ན། འཐབ་རྙིང་དགྲ་དང་ལྷན་ཅིག་ཏུ་ཟེར་དུས་མཉམ་དུ། གཡུལ་དུ་ཟེར་དུས་དམག་ས་ལ། དམག་རྒྱག་པའི་སྐབས་སུ། རལ་ཁ་ལྷགས་པ་བཞིན་ཟེར་དུས་དམག་ས་ལ་ཨ་ནི་སོ་སོ་གི་རལ་གྲི་དེ་ཚོ་འཁྱེར་ནས་ལྷགས་པ་ཟེར་དུས་གནས་པ། གནས་ཡོང་དུས་ག་རེ་བྱེད་ཀྱི་རེད་ད། དམག་རྒྱག་ཡ་ལ་ཉམས་མྱོང་ཡོད་རེད་བ། ད་དམག་རྒྱབ་ས་ལ་སླེབས་ཡོང་དུས་ལག་པ་ལ་རལ་གྲི་དང་གྲི་དང་མདུང་དང་དེ་ཚོ་འཁྱེར་ནས་ཡོད་དུས། རལ་གྲི་འཁྱེར་ནས་ཡོད་དུས་ག་རེ་བྱེད་ཀྱི་རེད་པས་ལབ་ན། ཁོ་དམག་ཞེ་པོ་ཅིག་བརྒྱབ་མྱོང་བའི་མི་རྙིང་པ་ཉམས་མྱོང་ཅན་ཡིན་ཙང་དཔེ་མ་སྲིད་དམག་རྒྱག་མཁས་པོ་ཡོད་རེད། འཛིང་མཁས་པོ་ཡོད་རེད། འཛིང་མཁས་པོ་ག་འདྲ་ཡོད་རེད་ཟེར་ན་འདི་འོག་དེ། ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཨ་ལས་ཉོན་མོངས་ཕར་བཞག། མཚོན་ལས་གཟུར་བྱ་ཞིང་། དཔེ་འདི་རེད་བ། མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་ཟེར་དུས་ཉོན་མོངས་ཕར་བཞག། དགྲ་རྣམས་གཞོམ་པར་བརྟག། དཔེ་རེད་ད། མཚོན་ལས་གཟུར་བྱ་ཞིང་ཟེར་དུས་ག་རེ་རེད། དགྲ་དེ་གིས་ཚུར་གྲི་དེ་འདྲ་གཞུས་ན། ལམ་སང་ཁོ་རང་གྲི་དེ་སོ་སོ་ལ་མ་སྐྱེལ་ཡའི་དོན་དག་ལ་གཟུགས་པོ་གཡོལ་ཡ་ལ་སོགས་པ། གཟུར་ཟེར་དུས་ཙམ་པ་གཡོལ་བ་དེ་རེད་བ་ད། ཞེ་པོ་ཅིག་གིས་པའི་གཟུར་གཡོལ་ཐུབ་ཡ་ཡོད་རེད། དཔེར་ན་བོག་སིང་འཛིང་མཁན་དེ་ཚོ་གྲས་དེ་ལ་བལྟས་ན་མོ་ཧ་མད་ཨ་ལི་ཟེར་མཁན་ཅིག་ཡོད་རེད་བ། ད་དེ་ཚོ་བོག་སིང་འཛིང་མཁན་དེ་བལྟས་ཡོང་ན་གཞན་དག་དེ་གིས་དཔེ་ཞེ་པོ་ཅིག་གཞུས་ན་ཡང་ཁོ་དཔེ་ཟུར་བྱེད་སྟངས་མཁས་དྲགས་ནས་ཁྱད་རོགས་བྱེད་ཀྱི་མི་འདུག་བ་བྱས། འོ་ད་དེ་རེད། ཟུར་བྱ་ཞིང་ཟེར། གཞན་གྱིས་རལ་གྲི་གཞུས་པ་འདི་སོ་སོ་ལ་ཁྱད་རུ་མ་བཅུག་པ་ཟུར་མཁས་པ། ད་དུང་འདི་སྒང་ལ་སོ་སོའི་ངོས་ནས་ཕར་གྲི་གཞུ་མཁས་པ་ཅིག་གི་ཐོག་ནས་ཕར་ཕྱོགས་ཀྱི་གྲི་དེ་ཏག་ཏག་ཕར་ཅིག་གི་གནད་ལ་མཁས་པ་ཅིག་གཞུས་ནས་བསད་ཡ་ཅིག་ཡོད་རེད་བ། འོ་ད་དེ་ལ་ཡ་འདི་གསུང་གི་ཡོད་རེད། ཉོན་མོངས་མཚོན་ལས་ཟུར་བྱ་ཞིང་། མཚོན་ལས་ཟུར་བྱ་ཞིང་ཟེར་ཡ་དང་དགྲ་རྣམས་གཞོམ་ཟེར་ཏེ་དེ་རེད། ད་འདི་དཔེ་བྱས། ད་དོན་ལ་སྦྱར་བ་ཡིན་ན། བློ་སྦྱོང་ཉམས་ལེན་བྱེད་མཁན་དེ་ཡིན་ན་ཡང་ཐབ་རྙིང་ནང་བཞིན་དགོས་རེད་ལབ་རེད། ཐབ་རྙིང་ནང་བཞིན། ཐབ་རྙིང་ནང་བཞིན་ག་འདྲ་དགོས་རེད་ལབ་ཡོང་དུས། འོ་ད་དེ། ཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་དུ་རལ་གྲི་ལྷག་པ་བཞིན། ཞེས་པའི་ཚིག་འདི་གི་དོན་ལ་སྦྱར་ན། བློ་སྦྱོང་ཉམས་ལེན་བྱེད་མཁན་འདི་གིས་ཉོན་མོངས་དང་དམག་བརྒྱབ་པའི་སྒོ་ནས་བློ་སྦྱོང་ཉམས་ལེན་བྱེད་པའི་སྐབས་སུ་བྱས། ག་རེ་བྱེད་དགོས་རེད་ལབ་ན། ཉོན་མོངས་མཚོན་ལས་ཟུར་བྱ་ཞིང་ཟེར་དུས། ཉོན་མོངས་པའི་བློ་དེ་སེམས་ཀྱི་ནང་ལ་འདུག་སེ་སླེབས་པ་དང་ལམ་སང་ཉོན་མོངས་པའི་བློ་དེ་སླེབས་སོང་བསམ་ནས། བྱུང་ན་ཉོན་མོངས་པའི་བློ་དེ་དང་པོ་ཉིད་ནས་ཡོང་རུ་མ་བཅུག་པ། གལ་ཏེ་དང་ཡོང་བ་ཡིན་པ་ཡིན་ན་ཡང་ལམ་སང་ཉོན་མོངས་དེ་སླེབས་པ་དེ་སླེབས་པ་ཡིན་པ་ཧ་གོ་ནས་དེའི་གཞན་དབང་དུ་མ་འགྲོ་བ་བྱེད་དགོས་རེད། སྐབས་འདིར་ཟུར་བྱ་ཞིང་ཟེར་ཏེ་གཟུགས་པོ་གཡོ་ཡ་ག་ཡོད་མ་རེད་བ། ད་ཉོན་མོངས་འདུག་སླེབས་ཡོང་དུས་སོ་སོའི་སེམས་དེ་ཉོན་མོངས་སླེབས་པ་ཧ་གོ་ནས་ཉོན་མོངས་ཀྱི་གཞན་དབང་དུ་མ་བཏང་བ་བྱས་ནས་ལམ་སང་བློ་གཟུ་བོར་གནས། ཉོན་མོངས་ཀྱི་གཞན་དབང་འགྲོ་ན་འགྲིག་གི་མ་རེད་ཟེར་ནས་དྲན་ཤེས་བསྟེན་ནས་གཞན་དབང་དུ་མ་འགྲོ་བ་བྱས་ཟེར་དུས་ཉོན་མོངས་ཀྱིས་སོ་སོ་ལ་ག་བྱེད་ཐུབ་ཡོད་མ་རེད་བ། ད་གིན་དགྲ་དེ་གིས་གྲི་འདུག་གཞུས་ན་ཟུར་གཡོལ་བ་ཡིན་ན་ག་ཡེ་བྱེད་ཐུབ་ཡོད་མ་རེད་བ། དེ་ནང་བཞིན་སོ་སོ་གི་ངོས་ནས་ཉོན་མོངས་ཀྱི་གཞན་དབང་དུ་མ་འགྲོ་ན་ཉོན་མོངས་ཀྱིས་ག་ཡང་བྱེད་ཐུབ་མ་རེད། འདི་གཅིག་བྱས། ད་དེ་ནས་ཉོན་མོངས་དགྲ་རྣམས་གཞོམ་པར་བརྟག་ཟེར་དུས། རལ་གྲི་ཕར་གཞུས་ནས་ཉོན་མོངས་མེད་པ་བཟོ་ཡ་ཅིག་ཡོད་རེད་བ། ག་ས་དགྲ་མེད་པ་བཟོ་ཡ་ཅིག་ཡོད་རེད་བ། དེའི་ཚོད་དེ། རང་གི་སེམས་དེ་ཉོན་མོངས་ཀྱི་གཞན་དབང་དུ་མ་འགྲོ་བའི་ཐོག་ནས་གཅིག་ཟུར་གཡོ། དེའི་སྒང་ལ་ཉོན་མོངས་ཀྱི་གཉེན་པོ་དྲན་པའི་ཐོག་ནས་ཉོན་མོངས་ཀྱི་གཉེན་པོ། ད་སྐབས་སུ་བབ་པ་གནོད་སེམས་ཀྱི་གཉེན་པོ་ཕན་སེམས་དེ་ཡིན་ཙང་ཕན་སེམས་དེ་སྐྱེས་ནས་ད་དེ་རལ་གྲི་རེད་བ། ཕན་སེམས་ཀྱི་རལ་གྲི་དེ་སྐྱེས་ནས་ཨ་ནི་གནོད་སེམས་དེ་ལ་བཙུགས་དགོས་རེད། ཕན་སེམས་ཀྱི་རལ་གྲི་དེ་གིས་གནོད་སེམས་དེ་ལ་བཙུགས་ཐུབ་ན་གནོད་སེམས་དེ་འགག་འགྲོ་གི་རེད། ད་ཤི་འགྲོ་གི་རེད་ས་ད་དེ་རེད་ད། དམག་རྒྱབ་སྟངས་ཞེ་པོ་ཅིག་ལབ་མི་འདུག་བས། ད་ཆོས་པའི་དམག་རྒྱབ་སྟངས་དེ་དེ་རེད་ད། སྔོན་མ་མ་གཞི་བླ་མ་ཚོས་གསུང་གི་ཡོད། ངའི་གི་དེབ་བརྒྱད་པ་ནང་ལ་བརྒྱད་པའི་འགོ་འདི་ལ་བྲིས་ཡོད། ཆོས་པ་ཟེར་མཁན་དེ་ཕྱོགས་གཅིག་ནས་ཨ་ནི་དམག་མི་ནང་བཞིན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དམག་མི་གི་དམག་རྒྱབ་སྟངས་ཀྱི་ཐོག་ནས་དམག་མི་པའི་ཉམས་མྱོང་ཅན་འཇོན་ཐང་ཅན་ཡིན་ན་དགྲ་དེ་གིས་ཚུར་མ་གནོད་པ། དེའི་སྒང་ལ་དགྲ་དེ་ཕར་བསད་ཐུབ་པ་དེ་འདྲ་བྱུང་ན་དམག་མི་དེ་ངན་པ་རེད་བ། ད་དེ་ནང་བཞིན་བྱས་ནས་ཆོས་པ་ཟེར་མཁན་དེ་ཉོན་མོངས་མཉམ་དུ་དམག་བརྒྱབ་ནས་ཉོན་མོངས་ཀྱིས་ཚུར་མ་གནོད་པ་གཅིག་དང་སོ་སོའི་ངོས་ནས་ཉོན་མོངས་ལ་ཕར་གནོད་ནས་བསད་ཐུབ་པ་གཅིག་ཉོན་མོངས་དེ་མེད་པ་བཟོ་ཐུབ་པ་བྱུང་ན་ད་དངོས་གནས་ཆོས་པ་ཡག་པོ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་སྤྱོད་འཇུག་གི་འདི་ཚིག་འདི་ཚོ་ཧ་ལས་པ་རེད་ད། ཧ་ལས་པ། འདི་ད་ག་སེ་བ་ག་མ་རེད་བ། སྤྱོད་འཇུག་མཛད་པ་པོ་ཞི་བ་ལྷ་ཁོ་རང་གི་ད་ཁོ་རང་ཉམས་ལེན་བྱེད་སྟངས་འདི་ཨ་ནི་ང་ཚོ་ལ་བསླབ་པ་གནང་རེད་བ། ཁོང་གིས་འདི་ཚོ་བྲིས་དེ་ཡང་ངས་སྤྱོད་འཇུག་ད་ལྟ་ཁྲིད་བཞིན་པ་རེད། བདུན་ཕྲག་གཅིག་གི་ནང་ལ་ཡ་གཟའ་ཉི་མ་རྟག་པར་སྤྱོད་འཇུག་ཁྲིད་ཀྱི་ཡོད་རེད། ལོ་གཅིག་གི་ནང་ལ་དེ་ཡང་ཟླ་བ་གཉིས་གསུམ་གཉིས་གསུམ་གཉིས་གསུམ་འདུག་སེ་མ་སྡེ་ཚན་བྱས་ནས་ཕལ་ཆེར་ལོ་གཅིག་ནང་ལ་ཨ་ནི་ཅིག་སྤྱོད་འཇུག་ཨ་ནི་ཟླ་བ་མང་པོ་ནང་ལ་ཁྲིད་ཀྱི་ཡོད་རེད་བ། སངས་རྒྱས་ཚོགས་པ་ཊེ་ལི་གྷ་རམ་གུ་རུབ་དེ་ནང་ལ་ཡ་རྣམ་པ་ཚོ་ཡོད་ན་ཧ་གོ་གི་རེད། གལ་ཏེ་མེད་ན་དེ་ནང་འཛུལ་ན་ཡག་པོ་རེད། བྱས་ཙང་ད་སྤྱོད་འཇུག་འདི་ངེད་ཀྱིས་མར་ཁྲིད་ཡོང་དུས་སྤྱོད་འཇུག་དཔེ་ཆ་མར་ཀློག་ཡོང་དུས། སོ་སོ་གི་ཞི་བ་ལྷ་རང་གི་སྤྱོད་འཇུག་གང་རྩོམ་ཡས་ཀྱི་ཨ་ནི་བརྗོད་གཞི་དེ་ལ་རྒྱབ་རྟེན་གྱི་སངས་རྒྱས་ཀྱི་གསུང་རེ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 ་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ཨ་ནི་བློ་སྦྱོང་སྟངས་དང་ཉོན་མོངས་མཉམ་དུ་འཛིང་སྟངས་ག་འདྲས་པའི་གསུངས་པ་དེ་ཞི་བ་ལྷ་གིས་ཉམས་ལེན་བྱས། ཨ་ནི་ཞི་བ་ལྷ་གིས་གཞུང་དང་རང་གི་ཉམས་མྱོང་ཟུང་དུ་འབྲེལ་ནས་གསུང་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་ང་ཚོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཨོ། ད་འདི་ཡིན་ད། ཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་དུ་རལ་གྲི་ ལྷགས་པ་བཞིན། མ་རེད། གཡུལ་དུ་རེས་འགའ་ལྷགས་པ་བཞིན། ཉོན་མོངས་མཚོན་ནི་ཟུར་འཆང་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བལྟ། ཨོ་ད་དེ་རེད། ད་དེ། དངོས་གནས་དྲང་གནས་ད་དེ་ཞེ་པོ་ཅིག་གསུངས་རེད། ཞེས་པ་ལྟར་ཡིན། ད་གཞི་ནས་ད་གིན་གང་འདི་གི་དྲན་པ་དང་ཤེས་བཞིན་དང་བག་ཡོད་བསྟེན་སྟངས་ཀྱི་ཉམས་ལེན་དེ། བློ་སྦྱོང་ཉམས་ལེན་གཞན་དང་གཞན་ལ་ཡང་འཁྱེར་ཤེས་པ་དགོས་རེད། ད་ལྟ་འདི་གནོད་སེམས་ཕན་སེམས་སྐྱེས་ནས་གནོད་སེམས་སྦྱོང་སྟངས་ཀྱི་བློ་སྦྱོང་གསུངས་རེད་བ། དེ་གི་དྲན་ཤེས་བསྟེན་ཚུལ་དེ་ཚང་མ་ལ་ཡང་འཁྱེར་དགོས་རེད་གསུངས་རེད། འདི་ཉམས་ལེན་གཞན་ལ་འཁྱེར་ཤེས་དགོས་པ་གལ་ཆེའོ་བྱས་དེ་འགྲིག་སོང་། ཡ། ད་དོན་ཚན་གསུམ་ཚར་སོང་བ། གནོད་སེམས་ཀྱི་ཉེས་དམིགས། ཕན་སེམས་ཀྱི་ཕན་ཡོན། འདིའི་སྒང་ལ་དྲན་ཤེས་བསྟེན་ཚུལ། ད་འདི་གསུམ་འདི་ཤེས་ཚར་དུས། ད་འདི་ནས་དངོས་གཞི་ད་བློ་སྦྱོང་ཚུལ་དངོས་དེ་ད། ཕན་པའི་སེམས་སྐྱེས་ནས་གནོད་པའི་སེམས་ལ་ཁ་ཐུག་ཕར་བཀག་ཡག་དེ་ག་འདྲ་རེད་ཟེར་ན། བཞི་པ། གནོད་སེམས་ཀྱི་གཉེན་པོ་བསྟེན་ཏེ་དེ་འགོག་ཚུལ་དངོས་ནི། རང་ལ་གནོད་སེམས་སྐྱེས་པ་ན་དེ་རེད་ད། སོ་སོ་གི་སེམས་ལ་ཡ་གནོད་སེམས་འདུག་སེ་སྐྱེས་ཡོང་དུས། ལམ་སང་དེ་མ་ཐག་དྲན་ཤེས་ཀྱིས་ཟེར་འདི་རེད། ད་དེ་པེན་སིལ་གྱིས་རྟགས་བརྒྱབ། ང་ཚོ་མང་པོ་ཅིག་གིས་ཆོས་མང་པོ་གོ་བའི་ཆ་ནས་གནོད་སེམས་སྡུག་ཅག་རེད། སྤང་དགོས་འདུག་སྤང་དགོས་འདུག་བསམ། ཡིན་ན་ཡང་ཉི་མ་ཉི་མ་གི་མི་ཚེ་སྤེལ་བའི་སྐབས་ལ་སྤང་མ་ཐུབ་པ། ཉི་མ་རེ་རེ་གི་ནང་ལ་སྔ་དྲོ་ཉིན་གུང་དགོང་དག་དེ་འདྲའི་གི་དུས་ཡུན་དེ་ལ་སྤང་མ་ཐུབ་པ། ཡང་ན་ཐུན་གྱི་སྐབས་ལ་དྲན་ཤེས་ལ་བརྟེན་ནས་ཏོག་ཙམ་སྤང་ཐུབ་ན་ཡང་ཐུན་མཚམས་སྐབས་ལ་སྤང་མ་ཐུབ་པ། འདུག་སེ་ཤོར་འགྲོ་ཡ་ཅིག་འདུག་བ། འདི་ག་རེ་བྱས་ནས་ཤོར་རེད་ཟེར་དྲི་བ་དེ་ལ་གཙོ་བོ་དྲན་ཤེས་ཉམས་ལེན་ཡག་པོ་མེད་པའི་རྟགས་རེད། དྲན་ཤེས་ཟེར་མཁན་དེ་ཉམས་ལེན་ཡོད་ན། ག་དུས་གནོད་སེམས་སྐྱེས་ན་ཡང་དྲན་ཤེས་ལམ་སང་ལམ་སང་སྐྱེ་ཐུབ་ཙང་འཛིན་ཐུབ་ཀྱི་ཡོད་རེད། དྲན་ཤེས་དེ་སྐྱེ་མ་ཐུབ་པ་བྱས་ནས་དྲན་པ་བརྗེད་འགྲོ་ཡོང་དུས་ཨ་ནི་གནོད་སེམས་ཁོ་ལ་གོ་སྐབས་རག་གི་ཡོད་རེད། སོ་སོ་ཡིན་ན་ཡང་གནོད་སེམས་དེ་གི་གཞན་དབང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནོད་སེམས་འདུག་སེ་སྐྱེ་བ་དང་གནོད་སེམས་ཀྱི་གཞན་དབང་དུ་མ་འགྲོ་ཡག་གི་ཆེད་དུ་ལམ་སང་དྲན་ཤེས་བསྟེན་ཡག་དེ་གལ་ཆེན་པོ་རེད། ད་འདི་ངས་ནན་པོ་བྱས་ནས་ཞུ་གི་ཡོད། ད་དྲན་ཤེས་དེ། ཨ་ནི་དཔེ་ཆ་ནང་ལ་ཡང་གསུངས་ཡོད་རེད། སྒོམ་གྱི་རྩ་བ་ནི་དྲན་པའོ། ཁ་སང་ཞུས་པ་ནང་བཞིན་རེད་ལ། སྤྱིར་བཏང་གི་ཉམས་ལེན་འདི་གི་དེ་ཚང་མ་དྲན་ཤེས་དང་འབྲེལ་བ་ཡོད་རེད། དྲན་ཤེས་ག་ཚོད་སྐྱོ་བ་ཡོད་ན་ཉམས་ལེན་སྐྱོ་བ་ཡོད་རེད། དྲན་ཤེས་ག་ཚོད་ཡག་ག་ཡོད་ན་ཉམས་ལེན་ཡག་ག་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ལབ་ན་དྲན་ཤེས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། དྲན་ཤེས་གལ་ཆེན་པོ་མ་བརྩིས་ན་ཆོས་ཉམས་ལེན་ཡག་པོ་ཡོང་ཡ་དཔེ་མ་སྲིད་ཁག་པོ་རེད། འོ་ད་འདི་ཐུགས་ལ་བཞག་ནས་བསྡད་འདུག་བ། དེ་རང་ལ་གནོད་སེམས་སྐྱེས་པ་ན་དེ་མ་ཐག་དྲན་ཤེས་ཀྱིས་ཟེར་དེ་རེད། དྲན་ཤེས་ཀྱི་ཐོག་ནས་ག་རེ་བྱེད་དགོས་རེད་ལབ་ན་དེ། རང་རྒྱུད་ལ་གནོད་སེམས་སྐྱེས་པ་ཤེས་པར་བྱེད་གསུངས་རེད། འོ་ཡ། ད་དངོས་གནས་བྱས་ན་ང་ཚོ་ཆོས་པ་ཟེར་མཁན་འདི་ག་དུས་ཡིན་ན་ཡང་གཞན་གྱི་ཇུས་གཏོགས་དེ་ཞེ་དྲག་མ་བྱས་པ་བྱས། སྐབས་རེ་སྐབས་རེ་ཡང་ཅིག་སྤྱི་སེམས་ཀྱི་ཀུན་ནས་བསླངས། ཨ་ནི་ག་རེ་ཟེར་དགོས་རེད། ཅིག་གིས་གཞན་ལ་ཕན་པའི་ཕན་སེམས། སྤྱི་པ་ལ་ཕན་པའི་ཕན་སེམས་འདི་འདྲའི་ཅིག་གི་ཐོག་ནས་སེམས་ཤུགས་རྣམ་པར་དག་པའི་ཐོག་ནས་ཡང་དག་པའི་སེམས་ཤུགས་ཀྱི་ཐོག་ནས་སྤྱི་སེམས་དང་འབྲེལ་ནས་གཞན་གྱི་སྐྱོན་བརྗོད་བྱེད་ཡ་ལ་སོགས་པ་ཡོང་གི་རེད། ད་འདི་ཡིན་པ་ཡིན་ན་ཀུན་སློང་འདི་ཡག་པོ་ཡོད་ཙང་ཨའུ་ཙི་རེད། དེ་འདྲ་མ་ཡིན་པའི་དུས་རྒྱུན་དུ་སྤྱིར་བཏང་ང་རང་ཚོ་ཀུན་སློང་རྣམ་དག་ཅིག་མེད་པའི་གི་གཞན་གྱི་སྐྱོན་བརྗོད་དང་གཞན་ལ་འདི་བྱེད་ཡ་དེ་ཞེ་དྲག་མ་བྱེད་པ་བྱེད། དཔེར་ན་བློ་སྦྱོང་དོན་བདུན་མ་ནང་ལ་ཚིག་གཅིག་ཡོད་རེད། གཞན་ཕྱོགས་འགའ་ཡང་མ་བསམ་མོ། ད་གཞན་གྱི་སྐྱོན་དང་གཞན་གྱི་ཨ་ནི་བས་ད་འདི་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་དེ་འདྲའི་གི་ཐོག་ལ་བསམ་བློ་མ་བཏང་གསུངས་རེད། ཕན་སེམས་ཡོད་ན་ཡང་དམིགས་བསལ་རེད་བ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། དེའི་སྒང་ནས་འགྲོ་ཙང་སྐྱོན་ཡོད་མ་རེད་བ། ཕ་མའི་གི་སྤུ་གུ་ལ་ཕན་སེམས་ཀྱི་ཐོག་ནས་སྐྱོན་བརྗོད་བྱས་ཡ་ཡོད་རེད། བླ་མ་དང་དགེ་རྒན་གྱི་དགེ་ཕྲུག་ལ་ཕན་སེམས་ཀྱི་ཐོག་ནས་སྐྱོན་བརྗོད་བྱས་ཡ་ཡོད་རེད། ཨ་ནི་གཅིག་གིས་བླ་མ་སྤྱན་རས་གཟིགས་ལྟ་བུའི་གི་ཨ་ནི་གཅིག་ང་ཚོ་གངས་ཅན་པ་ཚོ་ལ་ཡང་ཕན་སེམས་ཀྱི་ཐོག་ནས་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་གསུང་ཡ་ཡོད་རེད། དེ་ཚོ་འཕྲད་དེ་ཁོ་བཟང་པོ་རེད། སྤྱི་ལ་ཕན་ཡ་རེད། གཞན་ལ་ཕན་ཡ་རེད། བརྒྱུད་ནས་བསྟན་འགྲོ་ལ་ཕན་པ་རེད། ད་དེ་འདྲ་མ་ཡིན་པ་བྱས་ནས་ཆགས་སྡང་གི་དབང་དུ་སོང་ནས་སྐྱོན་བརྗོད་བྱེད་ཟེར་ཡ་འདི་མི་དགོས་པ་ཞིག་ཡིན་པ་རེད། དེ་འདྲ་ཡིན་ཙང་བློ་སྦྱོང་དོན་བདུན་མའི་ནང་ལ་དགེ་བཤེས་འཆད་ཁ་བ་ཆེན་པོས་ཀྱིས། དགེ་བཤེས་འཆད་ཁ་བ་ཆེན་པོས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཁུངས་སུ་གཏུགས་ནས་གཞན་ཕྱོགས་འགའ་ཡང་མི་བསམ་མོ་གསུངས་ཡོད་ད། བྱས་ཙང་འདི་ཡིན་པ་ཡིན་དུས་འདི་བྱས། ད་འོ་ན་གཞན་ཕྱོགས་མ་བསམ་ན་ག་རེ་བསམ་དགོས་རེད་ཟེར་ན། ད་རང་ལ་ཆོས་པ་ཟེར་མཁན་དེ་རང་གིས་རང་འདུལ་དགོས་པ་ཡིན་ཙང་རང་གི་ལུས་ཀྱིས་ག་རེ་བྱེད་ཀྱི་འདུག་ངག་གིས་ག་རེ་བྱེད་ཀྱི་འདུག་ཡིད་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་བའི་འདི་ཡག་པོ་བལྟ་དགོས་པ་རེད། སྤྱོད་འཇུག་གི་ཤེས་བཞིན་ལེའུའི་གི་ཐ་མ་དེ་ལ་ཨ་ནི་འདི་གསུངས་འདུག་བ། མདོར་བསྡུ་ན། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་བསྡུ་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ་གསུངས་འདུག་བ། བྱས་ཙང་ཀ་དྲན་པ་དང་ཤེས་བཞིན། ཤེས་བཞིན་གྱི་མཚན་ཉིད་མདོར་བསྡུས་ནས་བཤད་ན་ག་རེ་རེད་ཟེར་ན། རང་གིས་རང་གི་ལུས་ངག་ཡིད་གསུམ་པོ་དེ་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་པས། དགེ་བའི་ཕྱོགས་ལ་འགྲོ་གི་འདུག་པས། འདི་བརྟག་དཔྱད་བྱེད་དགོས་རེད། ཤེས་བཞིན་ཟེར་དུས་པུ་ལིས་ནང་བཞིན་རེད་བ། ཤེས་བཞིན་ཟེར་གྱི་བསམ་བློ་དེ་པུ་ལིས་ནང་བཞིན་རེད། ད་པུ་ལིས་ཀྱིས་རྐུན་མ་ག་པར་འདུག་ཅིག་བལྟ་བ་ནང་བཞིན། སོ་སོ་གི་ཤེས་བཞིན་དེ་གིས་རང་གི་ལུས་ངག་ཡིད་གསུམ་གྱིས་མི་དགེ་བ་ཨ་ནི་ཅིག་སྡིག་པ་བྱེད་ཀྱི་འདུག་པས་མི་འདུག་ཨ་ནི་དགེ་བ་བྱེད་ཀྱི་འདུག་མི་འདུག་དཔྱད་པ་བརྟག་དཔྱད་བྱས། མི་དགེ་བ་བྱེད་ཀྱི་འདུག་ན་དེའི་ཕྱོགས་ལ་མ་བཏང་བ་བྱས། སེམས་ཚུར་འཐེན་ནས་དགེ་བའི་ཕྱོགས་ལ་བཏང་། དེ་འདྲ་བྱེད་དགོས་རེད། འདི་གཅིག་བྱས། ད་དེ་ནས་ཁ་སང་སེམས་བྱུང་51བཤད་ཡ་ཡིན་ཙང་། ད་ཤེས་བཞིན་གྱི་ལས་ཀ་ག་རེ་བྱེད་དགོས་རེད་ལབ་ན། སྤྱིར་ལུས་ངག་ཡིད་གསུམ་དང་གཙོ་བོ་སེམས་ལ། སྤྱོད་འཇུག་ནང་ལ་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ད་བྱས་ཙང་ཀ་དངོས་གནས་དྲང་གནས་ངན་པ་བཏུལ། བཟང་པོ་ལ་ཞུགས་ལབ་ཡ་དེ་བརྟུལ་ཞུགས། ངན་པ་བཏུལ། བཟང་པོ་ལ་ཞུགས་ལབ་ཡ་ལ་ཉམས་ལེན་མང་པོ་ཡོད་རེད། ཡིན་ནའི་དེའི་ནང་ནས་གཙོ་བོ་ག་རེ་ལབ་ན། སེམས་ངན་པ་བཏུལ། སེམས་བཟང་པོ་ལ་ཞུགས་པ་འདི་བརྟུལ་ཞུགས་ཀྱི་ནང་ནས་མཆོག་རེད་གསུངས་འདུག་པ། སེམས་བསྲུང་བརྟུལ་ཞུགས་གསུངས་འདུག་སེམས་བསྲུང་བའི་བརྟུལ་ཞུགས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཆོས་པ་ཡིན་པ་ཡིན་ན། ཞེས་དེ་ག་རེ་བྱེད་ཀྱི་འདུག་ཁོ་ག་རེ་བྱེད་ཀྱི་འདུག་མ་ཡིན་པ་བྱས། ངས་སེམས་འདི་ག་རེ་བྱེད་ཀྱི་འདུག་ཟེར་ན། རྟག་པར་སེམས་སྲུང་བསྡད་དགོས་བཟོ་འདྲ་ཅིག་ཡོད་རེད། ལྟད་མོ་ལྟ་ན་རང་གི་སེམས་ལ་ལྟ་ཟེར་གསུངས་པ་ནང་བཞིན། དཔེ་སེམས་ལ་སྲུང་བསྡད་ནས་སེམས་ཁོ་གིས་ག་རེ་དྲན་གྱི་འདུག་ཁོ་ལ་ག་རེ་ཤར་གྱི་འདུག་སེམས་ཁོ་གིས་ལས་ཀ་ག་རེ་བྱེད་ཀྱི་འདུག་བྱས་ནས་སེམས་ཁོ་རང་སྲུང་བསྡད་དགོས་བཟོ་འདྲ་ཅིག་ཡོད་རེད། ད་དེ་འདྲའི་གི་སེམས་ཁོ་རང་སྲུང་བསྡད་ཡོང་དུས། ཨ་ནི་སེམས་ཀྱི་ནང་ལ་ཁ་སང་ཞུས་པའི་རྩ་ཉོན་དྲུག་དང་ཉེ་ཉོན་20དང་དེའི་གཞན་དབང་དུ་སོང་བའི་བསམ་བློ་སྡུག་ག་རེ་དེ་ཧྲག་ཏུ་སླེབས་ཡོང་དུས་ཙམ་པ་ལམ་སང་སེམས་ཀྱིས་དེ་ཤེས་པ་བྱས། ད་སེམས་དེ་ཕར་སྲུང་ནས་དེ་ཤེས་ཚར་དུས་ཙམ་པ་ཁོས་གི་བསམ་བློ་སྡུག་ག་དེ་གི་གཉེན་པོ་ཁ་གཏད་དེ་ག་རེ་འདུག་དགེ་བ་11ཟེར་གི་སེམས་བྱུང་ནང་ལ་ག་རེ་འདུག་དེ་མ་ཡིན་པའི་གི་ཨ་ནི་ཅིག་དགེ་བའི་གཙོ་སེམས་འདི་ཚོ་ནང་ལ་ག་རེ་འདུག་དེ་མ་ཡིན་པའི་གི་ཐབས་དང་ཤེས་རབ་ཀྱི་ལམ་ག་རེ་འདུག་ཁོ་གི་ཁ་གཏད་བཅག་མཁན་གྱི་བཟང་པོའི་གི་སེམས་ཅིག་ག་རེ་ཡོད་པ་དེ་ཨ་ནི་རང་གིས་ཤེས་པ་བྱས་ནས། འདི་ལམ་སང་སེམས་ངན་པ་ག་རེ་སྐྱེས་པ་འདི་ལ་སེམས་བཟང་པོ་ཁོ་གི་ཁ་གཏད་ཡིན་མཁན་གྱི་སེམས་བཟང་པོ་དེ་གིས་སྐྱེས་ནས་ཨ་ནི་བསྟེན་དགོས་པ་རེད། འོ། འཐབ་སྙིང་དགྲ་དང་ལྷན་ཅིག་ཏུ། གཡུལ་དུ་རེས་འགའ་ལྷགས་པ་བཞིན། གསུང་ཡས་དང་། ཨ་ནི་ད་ལྟ་འདི་ལ་ཡ། ཨ་ནི་ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བརྟག་ཟེར་ད་གསུངས་བསྡད་ཡ་དེ་ད་ཏག་ཏག་བྱེད་ཀྱི་འདུག་བ། སེམས་འདི་སྲུང་བསྡད་ན་ཨ་ནི་འདི་ཧ་གོ་གི་འདུག་བ། འོ་ད་དེ་རེད། འོ་ད་དེ་འདྲ་ཡིན་ཙང་། སྐབས་འདིར་ག་རེ་བྱེད་དགོས་འདུག་ལབ་ན། ད་ལྟ་དེ། དེ་མ་ཐག་དྲན་ཤེས་སྐྱེས་ཟེར་ཡ་གི། དྲན་ཟེར་དེ་དྲན་པ་རེད་ད། ཤེས་ཟེར་དེ་ཤེས་བཞིན་རེད། དྲན་ཟེར་དེ་ག་རེ་དྲན་པ་རེད། ཨ་ནི། མི་དགེ་བ་ལ་མི་དགེ་བ་ཡིན་པ་དྲན་པ། དགེ་བ་ལ་དགེ་བ་ཡིན་པ་དྲན་པ། མདོར་བསྡུ་ན་དགེ་བའི་ཆོས་དེ་དྲན། ཤེས་བཞིན་འདི་དྲན་པ་བྱས། དྲན་པ་འདི་གིས་དགེ་བའི་ཆོས་དྲན་ནས་བདག་པོ་རྒྱབ། ཤེས་བཞིན་འདི་སོ་པ་ནང་བཞིན་པུ་ལིས་ནང་བཞིན་རེད། ཤེས་བཞིན་གྱིས་བྱ་ར་བྱས། འདི་འགྲིག་འདུག་འགྲིག་མི་འདུག་ངས་ཅིག་གི་དགེ་བའི་ཆོས་དྲན་པ་ནང་བཞིན་ག་ས་དྲན་པའི་གི་དགེ་བའི་ཆོས་དྲན་གྱི་འདུག་མི་འདུག་རང་གི་སེམས་འདི་དགེ་བའི་ཕྱོགས་ལ་འགྲོ་གི་འདུག་མི་འདུག་འོ་ད་འདི་ཤེས་བཞིན་གྱིས་བྱ་ར་བྱས། བྱས་ཙང་དེ་འདུག་བ། དེ་མ་ཐག་ དྲན་ཤེས་ཀྱིས། རང་རྒྱུད་ལ་གནོད་སེམས་སྐྱེས་པ་དེ་ཤེས་པར་བྱས་ནས་བྱས། ད་ཤེས་ཚར་བ་ཙམ་གྱིས་འགྲིག་གི་མ་རེད། ཁོ་ལ་ཡ་ཁ་གཏད་གདིང་མ་ཅིག་བཅག་དགོས་ཙང་ཁོའི་སྐྱོན་དེ་བསམ་བཏང་དགོས་པ་ཡིན་ཙང་གནོད་སེམས་ཀྱི་སྐྱོན་བསམ་སྟེ། སྐྱོན་བསམ་སྟངས་གང་ལ་བཤད་ཚར་ཡིན་པ། དེ་བསམ་སྟེ། ད་དེ། ཉོན་མོངས་མཚོན་ལས་ཟུར་བྱ་ཞིང་ཟེར་གྱི་ཚུལ་དེ། དེའི་དབང་དུ་མི་སོང་བར་བྱ། དེ་རེད། ཡིན་ནའི་འདི་ན་ཚིག་གཅིག་ཆད་བཞག་བག་ཡོད་ཀྱི་སྒོ་ནས་བྲིས་དང་དེ་པ་རུ་དེ་ལ། གནོད་སེམས་ཀྱི་སྐྱོན་བསམ་སྟེ། བྱས། སྟེ་དང་ད་འགྲེང་བུ་དེ་གཉིས་ཀྱི་པ་རུ་དེ་ལ་བག་ཡོད་ཀྱི་སྒོ་ནས་ཟེར་དུ་བཅུག་དགོས་རེད། བག་ཡོད་ཟེར་ཡ་དེ་འདི་ཡིན་པ། སེམས་སྡུག་ཅག་གི་ཕྱོགས་ལ་འགྲོ་འགྲོ་བྱེད་དུས་འགྲོ་རུ་མ་བཅུག་པར་གཟབ་གཟབ་བྱས་ནས་ཚུར་འཐེན་ཡ་དེ་ཡིན་པ། འདི་དགོས་རེད་ད། བག་ཡོད་ཀྱི་སྒོ་ནས་བྱས། ད་ཚུར་འཐེན་ཚར་ན། སེམས་དེ། ག་ས། གནོད་སེམས་ཀྱི་དབང་དུ་མ་སོང་བ་བྱས་ནས་ཚུར་འཐེན་ཚར་ན། ག་ས་བག་ཡོད་ཀྱི་སྒོ་ནས་གཟབ་གཟབ་བྱས་ནས་འཐེན་ན། གནོད་སེམས་ཀྱི་དབང་དུ་འགྲོ་གི་མ་རེད་བ། དེ་ཡིན་ཙང་དེ། དེའི་དབང་དུ་མི་སོང་བར་བྱ། དཔེ་ཡག་པོ་འདུག་བ། ཡ། ཡང་བསྐྱར་ཞུ་གི་ཡོད་ད། དྲན་པ། ཤེས་བཞིན། བག་ཡོད། འདི་གསུམ་དེ་བློ་སྦྱོང་ཉམས་ལེན་བྱེད་ཡ་ལ་མེད་དུ་མི་རུང་བ་ཅིག་རེད། དྲན་པ་དང་ཤེས་བཞིན་དང་བག་ཡོད། ད་དྲན་པ་དང་ཤེས་བཞིན་དང་བག་ཡོད་ཟེར་ཡ་གི་འདི་ཚོ་བྲིས་ཏེ་ག་འདྲ་ཡིན་དང་མིན་དང་འདི་ཚོ་བྲིས་ཏེ་ཤེས་རབ་ཀྱིས་ཤེས་དགོས་པ་ཡིན་ཙང་ཤེས་རབ་དེ་དཔེ་གལ་ཆེན་པོ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་ངས་ཁྱེད་རང་ཚོ་སྙིང་རྗེ་པོ་ཅིག་ལབ། ང་རང་ཚོ་མཚན་གུང་ལ་ལམ་ཁ་ལ་གོམ་པ་རྒྱག་ཉན་འདོད་ན་ད་ནག་ཁུང་རེད་བ། དེ་ཡིན་ཙང་ལམ་དང་པོ་ཤེས་དགོས་པ་ཡིན་ཙང་གློག་ཞུ་སྤར། གློག་ཞུ་དེ་གི་ལམ་ཤེས་པར་བྱས། གློག་ཞུ་དེ་གི་ལམ་ཤེས་པར་བྱས་ཚར་དུས་ཨ་ནི་གཞི་ནས་གོམ་པ་བརྒྱབ་ན་འགྲིག་དང་མ་འགྲིག་ཨ་ནི་ཅིག་དཔྱད་པ་བྱས། གོམ་པ་བརྒྱབ་ན་འགྲིག་གི་ཡོད་པ་ཧ་གོ་ན་གོམ་པ་རྒྱབ་ལུགས་རྒྱག་སྟངས་ག་འདྲས་ཡིན་པ་དེ་དྲན་གསོ་བཏང་། གོམ་པ་བརྒྱབ་ཡོང་དུས་ནོར་འཁྲུལ་སྒང་ལ་མ་འགྲོ་ཡ་གི་ཤེས་བཞིན་གྱི་བྱ་ར་བྱས། འདུག་བྱས་ན་ཨ་ནི་ཏག་ཏག་ཁོ་རང་གོམ་པ་ཡག་པོ་བརྒྱབ་ནས་འགྲོ་ཐུབ་ཀྱི་རེད་བ། འོ་ད་འདི་ནང་བཞིན་བྱས་ནས་དང་པོ་ག་དུས་ཡིན་ན་ཡང་ཤེས་རབ་དེ་སྔོན་ལ་བཏང་དགོས་རེད། ཤེས་རབ་དེ་སྔོན་ལ་སྐྱེས་ནས་ཆོས་རྣམས་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཉམས་ལེན་བྱེད་ག་རེ་ཡིན་པ་ཚང་མ་ཤེས་པ་བྱེད། ཤེས་རབ་ཀྱིས་ཤེས། ད་ཤེས་རབ་ཀྱི་སྒྲོན་མེ་སྤར་ཚར། ལམ་མཐོང་ཚར། ཉམས་ལེན་བྱེད་ཚང་མ་ཤེས་ཚར། ད་ཤེས་རབ་ཀྱིས་ཤེས་ཚར་བའི་གཞུག་གུ་དེ་ལ་ཤེས་པ་ནང་བཞིན་གྱི་དྲན་པ་བསྟེན་དགོས་ས་ལ་དྲན་པ་བསྟེན། ཤེས་བཞིན་གྱི་བྱ་ར་བྱེད་དགོས་ས་ལ་ཤེས་བཞིན་གྱི་བྱ་ར་བྱས། བག་ཡོད་བསྟེན་དགོས་ས་ལ་བག་ཡོད་བསྟེན། བྱས་ཙང་ཀ་ཤེས་རབ་སྔོན་དུ་འགྲོ། དྲན་པ་དང་ཤེས་བཞིན་བག་ཡོད་གསུམ་མཉམ་དུ་སོ་སོ་ལ་འཛོམས་པར་བྱས། དེ་འདྲའི་གི་དྲན་ཤེས་བག་ཡོད་གསུམ་གྱི་ཐོག་ནས་ཨོ་ད་ཡིན་ན་ང་སྐབས་འདིར་གནོད་སེམས་རེད་བ། གནོད་སེམས་ཀྱི་དབང་དུ་མི་འགྲོ། ད་གནོད་སེམས་ཀྱི་དབང་དུ་ད་འགྲོ་གི་མེད་ད་ཟེར་བྱས། འདུག་སེ་བྱས་ནས་ཚུར་འཐེན། ད་གནོད་སེམས་ཀྱི་དབང་དུ་འགྲོ་གི་མེད་ལབ་པ་དང་མཉམ་དུ་དེ་ག་རེ། ཉོན་མོངས་མཚོན་ལས་ཟུར་རེད་བ། ཉོན་མོངས་མཚོན་ལས་ཟུར་བ་ནང་བཞིན་རེད་བ། གནོད་སེམས་ཀྱི་དབང་དུ་མ་འགྲོ་རེད་བ། དབང་དུ་མ་འགྲོ་བ་ཙམ་མ་རེད། གནོད་སེམས་མེད་པ་བཟོ་དགོས་རེད་བ། ད་ཕར་བསད་དགོས་རེད་བ། དགྲ་དེ་བསད་དགོས་རེད་བ། དེ་ནང་བཞིན་ད་དེ་འོག་དེ། དེ་ནས་ཕན་སེམས་ཀྱི་ཕན་ཡོན་དྲན་ཏེ། ད་ཕན་སེམས་ཀྱི་ཕན་ཡོན་དྲན། ཕན་སེམས་ཀྱི་ཕན་ཡོན་དྲན་ནས་སེམས་ཅན་དེ་ཉིད་ལ་ཟེར་དུས་ད་གིན་གནོད་སེམས་སྐྱེ་ས་གི་སེམས་ཅན་ཅིག་ཡོད་རེད་བ། གནོད་སེམས་སྐྱེ་ས་གི་སེམས་ཅན་ད་ག་རང་ལ་གནོད་སེམས་བཀག་ནས་ཨ་ནི་ཕན་སེམས་སྐྱེས་ནས། སེམས་ཅན་དེ་ཉིད་ལ་ཕན་སེམས་སྐྱེས་ཏེ་ད་ཕན་སེམས་སྐྱེས་སོང་བ། ད་ཕན་སེམས་དེ་སྐྱེས་ཡོང་དུས་ཕན་སེམས་དེ་གི་ལས་ཀ་ག་རེ་བྱེད་ཀྱི་རེད། ད་གིན་རལ་གྲི་གི་མཚོན་གྱིས་དགྲ་མེད་པ་བཟོས་པ་ནང་བཞིན་ཕན་སེམས་ཀྱིས་གནོད་སེམས་སྤང་བར་བྱ་དེ་འདུག་བ། ཡ་ད་འདི་ནང་ལ་རྡོག་རྡོག་ཞེ་པོ་ཅིག་བཤད་མ་སོང་བས། ཡ་ག་རེ་ཟེར་སོང་། དང་པོ་ངས་ག་རེ་ཟེར་སོང་། ཤེས་རབ་ཀྱིས་ག་རེ་བྱེད་དགོས་རེད་ཟེར། དྲན་ཤེས་བསྟེན་སྟངས་ལ་སོགས་པ་ཉམས་ལེན་བློ་སྦྱོང་ཉམས་ལེན་བྱེད་སྟངས་སོགས་པ་ཚང་མ་ཤེས་པ་བྱེད། ཡ་དང་པོ་ག་རེ་དགོས་འདུག་ཤེས་རབ། ཤེས་རབ་ཀྱིས་བློ་སྦྱོང་ཉམས་ལེན་བྱེད་སྟངས་ཤེས་པ་བྱེད་བྱས། ད་བློ་སྦྱོང་ཉམས་ལེན་བྱེད་སྟངས་དེ་ཤེས། སྐབས་འདིར་ཡིན་ན་གནོད་སེམས་ཀྱི་ཕན་ཡོན་དང་ཕན་སེམས། ཁ་ས་གནོད་སེམས་ཀྱི་ཉེས་དམིགས་དང་ཕན་སེམས་ཀྱི་ཕན་ཡོན་དེ་ཚོ་ཚང་མ་ཤེས་ཚར། ད་འདི་ཤེས་པ་བྱེད། ད་ཤེས་རབ་གཞུག་གུ་ལ་གནོད་སེམས་འདུག་སེ་སྐྱེ་གི་རེད་བ། གོམས་པའི་དབང་གིས་གནོད་སེམས་སྐྱེས་སོང་ན་ཨ་ནི་ག་རེ་བྱེད་ས། དྲན་པ། དྲན་ཤེས་དྲན་པ་བསྟེན། དེ་ནས་ཤེས་བཞིན་གྱི་བྱ་ར་བྱེད། དེ་ནས་བག་ཡོད། འདི་གསུམ་བེད་སྤྱོད་བྱེད་ད། དྲན་པ། ཤེས་བཞིན། བག་ཡོད། ད་དྲན་པ་དང་ཤེས་བཞིན་བག་ཡོད་དེ་སླེབས་ཡོང་དུས་གཟབ་གཟབ་བྱས་སླེབས་ཚར་བ། ད་ལྟ་སྐབས་འདིར་ག་རེ་གཟབ་གཟབ། གནོད་སེམས་དེ་གི་དབང་དུ་འགྲོ་གི་མེད། ང་ལ་གནོད་སེམས་སྐྱེས་སོང་། གནོད་སེམས་དེ་གི་དབང་དུ་འགྲོ་ན་དཔེ་བསགས་ཀྱི་རེད། དེའི་དབང་དུ་འགྲོ་གི་མེད་བྱས་ནས་བག་ཡོད་བསྟེན་ནས་གཟབ་གཟབ་བྱེད་དུས་ཁོའི་དབང་དུ་སོང་མ་སོང་ཨ། མ་སོང་དུས་ག་རེ་ཆགས་སོང་། ཉོན་མོངས་མཚོན་རེ་གཟུར་བ་ནང་བཞིན་ཆགས་སོང་ཨ། གནོད་སེམས་ཀྱི་དབང་དུ་མ་སོང་། ད་ལས་ཀ་ག་རེ་ལྷག་ཡོད་རེད། གནོད་སེམས་ཀྱི་དབང་དུ་མ་སོང་བ་མ་ཟད་གནོད་སེམས་དེ་མེད་པ་བཟོ་དགོས་རེད་བ། ད་མེད་པ་བཟོ་ཡ་ལ་བཟོ་ཐུབ་མཁན་དེ་ག་རེ། ཕན་སེམས་ཡིན་པ། ཨ་ནི་ཕན་སེམས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཕན་སེམས་ཡར་བསྐྱེད། ཕན་སེམས་འདུག་སེ་བསྐྱེད་ནས་གནོད་སེམས་དེ་ཏག་ཏག་ཁོ་རང་ཕར་མེད་པ་བཟོས། ཅིག་འགྲིག་སོང་ངས། དཔེ་མཚོན་རེད་ད། དཔེ་མཚོན། ཡ། གཞུག་མ། གནོད་སེམས། ཕན་སེམས་ཀྱི་སྒོ་ནས་གནོད་སེམས་སྦྱོང་བའི་བློ་སྦྱོང་ཉམས་ལེན་དཔེ་མཚོན་དང་པོ་ག་འདྲ་བྱེད་དགོས་རེད་ཟེར་ན་དེ་རེད་ད། འོ་ཡ། འོ་ད་དེ་གི་དེ་ད་ཅིག་ཉམས་ལེན་བྱེད་ཐུབ་ན། ངས་ད་ལྟ་དཔེ་མཚོན་གཅིག་དེ་དང་པོ་ཡག་པོ་ཤེས་དགོས་ལ་འདི་རེད། ངས་དེ་ག་ལེ་ལབ་གི་འདུག་བ། བྱས་ཙང་གནོད་སེམས་ལ་ཕན་སེམས་ཀྱི་ཐོག་ནས་ཁ་གཏད་བཅག་སྟངས་ཀྱི་བློ་སྦྱོང་སྟངས་དེ་ད་ལྟ་འདི་གི་འདི་གང་ལབ་པ་དེ་ཡག་པོ་ཤེས་ན་གཞན་དག་ལ་རིགས་འགྲེ་ཡ་རེད་ཟེར་ཡིན་པ། བྱས་ཙང་འདི་ཡག་པོ་ཤེས་དགོས་རེད། འོ་ཡ། ད་འདི་ནས་མར་འགྲོ། ད་དེ་ཟེར་ཡ་དེ། གནོད་སེམས་སྤང་བ་ལྟ་བུ་ཡིན། སྤང་བྱ་བ་ལྟ་བུ་ཡིན། བློ་སྦྱོང་ཚུལ་འདི་མ་རབས་ཀྱི་བསམ་སྤྱོད་གཞན་འགོག་ཚུལ་དང་། ཡ་རབས་ཀྱི་སྤྱོད་བཟང་གཞན་སྤེལ་ཚུལ་ལ་རིགས་འགྲེ་སྟེ་བློ་སྦྱོང་ཚུལ་ཤེས་པར་བྱ། དེ་རེད། འོ་ཡ། ད་དེ་རེད། ཡ། འདི་ཡན་ཆད་ཀྱི་དཔེ་མཚོན་དང་པོ་བཤད་ཚར་ཡིན། ད་དྲི་བ་གཅིག་ཡོད་རེད། དཔེ་མཚོན་དང་པོ་དེ་གནོད་སེམས་ལ་སྦྱར་ནས། གནོད་སེམས་སྦྱོང་ཚུལ་ལ་སྦྱར་ནས་གསུང་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ན། ང་རང་ཚོ་དང་པོ་གཅིག་གི་མི་ཡིན་པའི་ཆ་ནས་མི་ཡང་དག་པ་བྱེད་དགོས་འདུག་བ། དེ་ནས་གཉིས་པ་དེ་ལ་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཙང་ནང་པ་ཡང་དག་པ་བྱེད་དགོས་འདུག་བ། གསུམ་པ་དེ་ལ་ཐེག་ཆེན་པ་ཡིན་ཙང་ཐེག་ཆེན་པ་ཡང་དག་པ། ཨ་ནི་བཞི་པ་དེ་ལ་བོད་མི་ཡིན་ཙང་བོད་མི་ཡང་དག་པ་བྱེད་དགོས་རེད་བ། ད་དེ་ཡིན་དུས་དང་པོ་ཉིད་ལ་མི་ཡིན་པའི་ཆ་ནས་མི་ཡང་དག་པ་བྱེད་དགོས་དུས། ཨ་ནི་མི་ཡང་དག་པ་བྱེད་ཡ་ལ་ག་རེ་དགོས་རེད། མི་པའི་ཡ་རབས་སྤྱོད་བཟང་ཡོད་པ་ཅིག་དགོས་རེད། ཡ་རབས་སྤྱོད་བཟང་ཟེར་དུས་སྤྱོད་པ་ཡིན་ཙང་སྤྱོད་པ་བཟང་པོ་བྱ་བ་ལ་བསམ་པ་བཟང་པོ་དགོས་རེད། ཡ་རབས་ཀྱི་བསམ་པ་དགོས་རེད། ཡ། ངས་ཡང་ན་སྐོར་ར་ཞིག་ཀྱང་ལབ་སོང་ཨ། ག་རེ་ཟེར་སོང་། ཨ་ལས་ངས་ལ་མི་ཡང་དག་པ་ཅིག་ང་ཚོ་དང་པོ་བྱེད་དགོས་རེད། མི་ཡང་དག་པ་བྱེད་པ་ལ་ག་རེ་དགོས་རེད། མི་ཡ་རབས་སྤྱོད་བཟང་ལྡན་པ་ཅིག་དགོས། མི་ཡ་རབས་སྤྱོད་བཟང་ལྡན་པ་ཟེར་གྱི་སྤྱོད་པ་བཟང་པོ་ཡོང་བ་ལ་མི་ཡ་རབས་ཀྱི་བསམ་པ་དེ་དགོས། ཡ་རབས་ཀྱི་བསམ་པ་ཟེར་ཡ་དེ་གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་པ་བྱེད་པའི་བསམ་པ། བྱམས་པ་སྙིང་རྗེ་ཡོད་པའི་བསམ་པ་དེ་རེད། དེ་འདྲའི་ཅིག་ཡོང་བ་ལ་ཁོ་ལ་གནོད་པ་སྐྱེལ་མཁན་བར་དུ་གཅོད་མཁན་དེ་སུ་རེད། མ་རབས་ཀྱི་བསམ་པ་རེད། མ་རབས་ཀྱི་བསམ་པ་དང་མང་པོ་ཡོད་པའི་ནང་ནས་གཙོ་བོ་ག་རེ། གནོད་སེམས་དེ་རེད། གནོད་སེམས། དེ་འདྲ་ཡིན་ཙང་དང་པོ་ང་ཚོ་གིས་གནོད་སེམས་ཟེར་མཁན་དེ་ཨ་ནི་མེད་པ་བཟོ་སྟངས་ཀྱི་སློབ་སྦྱོང་དགོས་རེད། གནོད་པའི་བསམ་པ་ཟེར་དེ་མེད་པ་བཟོ་སྟངས་ཀྱི་སློབ་སྦྱོང་དེ་བྱུང་ནས། མ་རབས་ཀྱི་བསམ་པ་འདི་གས་དེ་བཀག་ཡག་གི་བློ་སྦྱོང་སྟངས་ཅིག་ཤེས་ན། དེ་ལ་བརྟེན་ནས་གནོད་སེམས་ཀྱིས་མཚོན་པའི་མ་རབས་ཀྱི་བསམ་པ་དེ་བཀག། མ་རབས་ཀྱི་བསམ་པ་དེ་བཀག་ཡོང་དུས་དེའི་དབང་གིས་བྱུང་བའི་མ་རབས་ཀྱི་སྤྱོད་པ་དེ་བཀག། མ་རབས་པའི་བསམ་པ་དང་མ་རབས་ཀྱི་སྤྱོད་པ་གཉིས་དེ་བཀག་ཡོང་དུས་ཡ་རབས་ཀྱི་བསམ་པ་དང་སྤྱོད་པ་དེ་ཡོང་དུས་མི་བཟང་པོ་ཟེར་ནས་ཆགས། མི་ཡང་དག་པ། ཨ་ནི་མི་ཡང་དག་པ་དེ་ཆགས་ཚར་ནས་ཨ་ནི་གཞི་ནས་ག་ལེ་ག་ལེ་ནང་པ་ཡང་དག་པ་ཅིག་སྒང་ལ་མར་རིམ་པས་འགྲོ་དགོས་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་དང་པོ་ཉིད་ལ་ང་རང་ཚོ་ཆོས་ཁས་ལེན་ན་འདྲ་ཆོས་ཁས་མི་ལེན་ན་འདྲ་མི་བཟང་པོ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་བློ་སྦྱོང་གི་ཐོག་ནས་མི་བཟང་པོ་བྱེད་སྟངས་དེ་རེད་ད།